ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དག་ང་ཚོ་ཕྱི་ལོ་2024དེ་ཕྱི་ཟླ་དང་པོའི་ཡང་དེ་དག་ང་ཚོ་ཚེས་27ཉིན་དེ་དག་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་86དེ་ཅིག་གསན་ན་བསམ། དེ་བཞིན་དེ་མཉམ་དེ་རིང་དེ་དག་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་སྤྱིར་བཏང་གི་ཡང་དེ་རིང་ང་ཚོ་ད་ཆབ་སྲིད་དེ་རེད། ད་འཕོ་འགྱུར་གལ་ཆེ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་དག་ཐུང་ཐུང་ཅིག་བཤད་ན་བསམ། ད་འཕོ་འགྱུར་གཅིག་སང་ནམ་རྒྱུན་རྟག་པར་ཤིང་ཐེག་དེ་དང་ཚོ་ར་ཤི་ཡ་དང་ཡུཀ་རེན་ག་དང་དམག་དེ་སྐོར་ལ་ཅིག་ཆགས་པ་ཡིན། དེ་བཞིན་དུ་དེ་མཉམ་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་དེ་འདུག་དེ་དང་ཚོ་དེ་འདྲ་མདང་དགོང་རང་དང་ཚོ་སྤྱི་ཟླ་དང་པོ་ན་ཚེས་དེ་འདྲ་26གི་ཉིན་དེར་དེ་དང་ཚོ་ཨ་རི་གི་དེར་གྲོང་ཁྱེར་དེ་འདྲ་ནེའུ་ཡོག་གི་དེར་ག་ད་ཁྲིམས་ཁང་ཞིག་ངོས་ནས་དང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་ལ་ག་ད་ཉེས་པ་ཤུགས་ཆེ་བོ་ཞེ་བོ་ཞིག་དེ་འདྲ་བཏང་ཡོད། དེར་དེ་འདྲ་ཕེ་ག་ད་གལ་ཆེ་གི་གནས་ཚུལ་ཡང་དེ་ག་ད་ཕེ་ཛ་དྲག་གི་ད་གནས་ཚུལ་རོ་ཞིག་ག་ད་ཅིག་ཡོང་བསྡད་འདུག་ཨོ་དེ་འདྲ་སོང་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ལྟའི་ཆར་ཕེ་ནང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལ་ཡང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ག་ད་ད་ལྟའི་ཆར་ཕེ་ནང་ཚོ་ས་ཁུལ་གྷ་ཟ་གི་ནང་ལོགས་ད་ད་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ད་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད། མི་ག་ད་ཕེ་ནང་ལ་ད་གཏོར་སྐྱོན་བཟོ་འདྲ་ག་ལ་གང་འཚམ་ཕེ་དེ་ཤུགས་ཆེ་བོ་རོ་ཅིག་ག་འདྲ་ཅིག་བཏང་གི་ཡོད། འོ་ད་ག་ན་དེ་གི་བྱེད་སྟངས་ག་ད་ད་དེ་རིང་ཐོན་ལ་ད་མུ་དེ་འདྲ་བོ་ཅིག་ག་འདྲ་ཅིག་རེད་ཤག་ཨ་ད་དེ་ག་ད་མུ་དེ་ཡིན་པ་ལ་དེ་ག་ད་ཕེ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་ད་ཁ་སང་སྔོན་མ་ནང་ལྟར་ཅིག་མ་དེ་ནི་དེ་ད་ཡག་རུ་འགྲོ་གི་ཡོད་བཟོ་འདྲ། ཡང་མ་དེ་ག་ད་དེ་ལ་ཏིག་ཙམ་ད་ང་ཚོ་འགྱུར་བ་ཡག་པོ་རོ་ཅིག་ག་ད་ད་ལྟའི་ཆ་ལ་ཕེ་དེ་ག་ད་ད་སླེབས་མེད་སྐྱོ་རོ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕེ་ང་ཚོ་གྷ་ཟ་གི་གནས་སྟངས་ད་ད་རུང་ཡང་ག་ལ་གང་འཚམ་ཕེ་དེ་ད་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་བཟོ་འདྲ། ཡང་མ་ནི་ག་ལ་གང་འཚམ་ཕེ་དེ་ག་ད་ད་ཛ་དྲག་པོ་ཅིག་གང་ལ་གང་འཚམ་ད་གནས་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་བ་རང་ཚོ་ད་ད་དེ་ག་ས་སྤྱི་ཟླ་དང་པོ་ད་ད་ཚེས་25གི་ཉིན་དེ་ལ་ད་ང་ཚོ་དེ་ད་འཛམ་གླིང་རྒྱལ་སྤྱི་དེ་རེད། ད་ང་ཚོ་འཕྲོད་བསྟེན་ལས་ཁུངས་དེ་རེད། ད་གང་ད་འགོ་ཁྲིད་མཐོ་ཤོས་ཡིན་ན་ད་ད་དེ་ག་ས་ད་གྷ་ཟ་གི་དེ་རེད། ད་གནས་སྟངས་དེ་ག་ལ་གང་ད་ཁོ་རང་ཕེ་ག་ད་ད་གཏམ་བཤད་བཟོ་འདྲ་གང་ད་ཅིག་བྱེད་འདུག་ཨ་ནི་ད་དེ་གཏམ་བཤད་བྱེད་ཀྱི་འདུག་པས་དེ་ཁོ་པས་དེ་མཆི་མ་ཤོར་གྱི་ཡོད་བཟོ་འདྲ། ཡང་མ་ག་ད་ཁོ་པས་དེ་ངུ་བས་དེ་ག་ད་ཕེ་ད་ག་ད་ད་གནས་ཚུལ་དེ་གང་ད་ཅིག་དེ་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕེ་ང་ཚོ་གྷ་ཟ་གི་གནས་སྟངས་ཡང་ད་རུང་ཡང་ག་ལ་གང་འཚམ་པས་དེ་ད་ག་ད་ད་ཛ་དྲག་པོ་ར་བ་ཅིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ལས་དེ་ད་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ནང་དེར་གཏོར་སྐྱོན་བཏང་ནས་ད་བཙན་འཛུལ་བྱས་ད་འགོ་བཙུགས་པ་ནས་བཟུང་བྱས་ད་ཕེ་གྷ་ཟ་གི་གནས་སྟངས་དེ་ག་ད་ད་དམྱལ་བ་ར་ཅིག་ཆགས་ཤག་ཟེར་གི་ཁ་སང་ཁ་སང་ངས་ལབ་ཡིན་པ། འོ་དེ་ལབ་པ་ནང་ལས་ག་ད་ད་ད་ལྟ་གི་དུས་ཚོད་ལ་ག་ད་ད་དེ་འདྲ་བོ་ཅིག་ག་ད་ཅིག་རེད་ཤག་དེ་བཞིན་ཨ་ནི་ད་དེ་ཡིན་དུས་ཡང་ཚོ་ཏིག་ཙམ་ཡང་གནས་ཚུལ་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ད་དེ་ད་ང་ཚོ་ཁ་སང་ཐོག་ང་ཚོ་ད་ད་དེ་ལྷོ་ཨ་ཕི་རི་ཀ་གི་གཞུང་དེ་གི་ངོས་ནས་ད་ད་ད་ལས་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ད་ཕར་གྷ་ཟ་ནང་དེ་རེད་ད་གཏོར་སྐྱོན་བཏང་གི་བཟོ་འདྲ་ཡིན་ན་རེད། ཡང་མ་ག་ད་ད་གྷ་ཟ་ནང་དེ་རེད་ད་བཙན་འཛུལ་བྱས་དེ་གི་ཁྲིད་ནས་ད་ད་ཕེ་གྷ་ཟ་གི་ནང་ལོགས་ད་དེ་འདྲའི་མི་སེར་ཁྲག་སྦྱོར་གྱི་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་ཡིན་ན་རེད། ད་ད་ཕེ་ནང་ལ་ད་མི་རིགས་སྡེབ་གསོད་བཏང་ཡ་དེ་རེད་ད་ལས་ཀ་འདྲ་བོ་ཞིག་ད་བྱེད་ཀྱི་འདུག་ལ་དེ་རེད་ད་ཕེ་གང་ཚོ་ཁ་ལོ་ད་ག་ད་རྒྱུ་མཚན་ཅིག་ལ་གཞིགས་ཀྱང་ད་དེ་རྒྱལ་སྤྱིའི་གི་ཁྲིམས་ཁང་དང་ད་ག་ད་ཨི་ཟི་རལ་དེ་ག་ད་ཞུ་གཏུག་བཟོ་ཅིག་ག་ད་ཅིག་ག་ད་དེ་ལྷོ་ཨ་ཕི་རི་ཀ་ཡང་ད་ཅིག་ག་ད་ཅིག་བརྒྱབ་སོང་ཨ། འོ་ད་དེ་ཞུ་གཏུག་རྒྱག་ག་དེ་གང་ལ་ད་ག་ད་ཕེ་ད་ག་ད་ད་རྒྱལ་སྤྱིའི་གི་ཁྲིམས་ཁང་དེ་ག་ད་མདང་དགོང་ག་ད་ཕེ་ཐག་གཅོད་ག་ད་གལ་ཆེ་བོ་རེད་ག་ད་ཅིག་བྱས་ཤག་འོ་དེ་འདྲ་སོང་ཙང་ཡང་ང་ཚོ་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་ཨོ། ད་དེ་ཡང་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་26གི་ཉིན་དེ་ལ་ད་དེ་གི་ད་ཁྲིམས་ཁང་དེ་ན་དེ་ག་ད་ཕ་ཆེ་ད་མདང་དགོང་ཕེ་ད་ང་ཚོ་ཁྲིམས་དཔོན་ག་ད་17འདྲ་བོ་ཞིག་ག་ད་ཅིག་སླེབས་ཤག་འོ་ད་དེ་གི་ཁྲིམས་དཔོན་17ནས་ད་མཉམ་རུབ་ཀྱི་ཐོག་ལ་ག་ད་ཕེ་ཁོ་ཚོ་ད་ཕེ་ག་ད་ཐག་གཅོད་བཟོ་རང་ད་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ད་ཕེ་གྷ་ཟ་གི་ནང་ལ་མི་སེར་ཁྲག་སྦྱོར་གྱི་ད་ག་ད་ལས་ཀ་འགོ་བརྩམས་ཀྱི་འདུག་རྡོག་རྡོག་ཡིན་ན་རེད། ཡང་མ་ན་ག་ད་ཕེ་ནང་ལ་མི་རིགས་སྡེབ་གསོད་བཏང་ག་ད་ལས་ཀ་དེ་ག་ད་འགོ་ཅིག་ག་ད་ད་ལྟ་རེད་ག་ད་ཅིག་བརྩམས་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ག་ད་ད་ལྟ་ནས་དཔེ་དེ་མཚམས་འགྲོ་ཅིག་མ་ཤོར་ན་ནི་ད་རྗེས་ལ་རྒྱ་ཆེ་ཆེ་ད་ང་ཚོ་ལྷོ་ཨ་ཕི་རི་ཀ་ངོས་ནས་ག་ད་ད་དཔེ་འགྲེལ་བཤད་རྒྱག་པ་ནང་ད་ཡི་ག་ད་ད་ཨི་ཟི་རལ་ལ་ག་ད་ད་འདི་ག་ས་མི་སེར་ཁྲག་སྦྱོར་ཡང་མ་ན་ག་ད་མི་རིགས་སྡེབ་གསོད་བཏང་ཡ་དེ་རེད་ག་ད་ཉེས་པ་དེ་ག་ད་ད་ག་ད་ད་ཁེལ་ས་རེད་ལ་ནི་དེ་རེད་ག་ད་ཕེ་ཁོ་ཚོ་ད་ཅིག་ག་ད་ཐག་བཅད་འདྲ་བོ་ཅིག་གང་ད་ཅིག་བྱས་ཤག་འོ། ད་དེ་ཡང་ད་འདི་གི་ཁྲིམས་ཁང་ནས་ག་རེ་ལབ་སོང་ད་ད་ད་ལྟ་གི་བྱས་ད་རུང་ཡང་མཚམས་མ་ཤོར་ནས་ད་དེ་ག་ད་ང་ཚོ་དེ་སྔོན་མ་ད་ང་ཚོ་1948གི་ལོ་ལ་ད་ང་ཚོ་རྒྱལ་སྤྱིའི་ག་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་དེ་ད་ང་ཚོ་མི་སེར་ཁྲག་སྦྱོར་ཡང་མ་དེ་ང་ཚོ་ད་མི་རིགས་སྡེབ་གསོད་བཏང་ཡ་ག་ལ་དེ་རེད་ད་ང་ཚོ་ཁོ་ཚོ་ཁྲིམས་ཅིག་བཟོས་པ་ནི་དེ་གི་ཁྲིམས་ད་ང་ཚོ་དེ་ག་ས་ད་དེ་ཇི་ནི་ཝ་ཀོན་ཝེན་ཤོན་ལ་ཉེ་ཆར་ད་ང་ཚོ་ད་ཕ་ཆེ་སུའུ་ཙེར་ལན་ནང་ད་ཅིག་བཟོས་ཟེར་བ། འོ་དེ་འདྲ་སོང་ད་གང་ད་ཨི་ཟི་རལ་གྱི་ནས་ད་དེ་གི་ཁྲིམས་དེ་རྦད་དེ་འགག་འགྲོ་ས་ལ་ད་གང་ད་ད་ལྟ་ནས་མཚམས་མ་ཤོར་བ། འོ་དེ་འདྲའི་ག་ད་ད་དཔེ་གང་ད་ད་དེ་མི་སེར་ཁྲག་སྦྱོར་བྱས་དང་ད་མི་རིགས་སྡེབ་གསོད་བཏང་དེ་ད་ད་ཐག་ག་ད་ད་དེ་མཚམས་བཞག་དགོས་འདུག་ལ་ནི་དེ་ག་ད་དཔེ་ཐག་བཅད་ག་ད་ད་གལ་ཆེ་བོ་རོ་ཅིག་ག་ད་ཅིག་བྱས་ཤག་འོ། ད་གང་ད་དེ་འདྲའི་ཐག་གཅོད་ཅིག་བྱེད་ཀྱི་ཡོད་ན་ཡང་དེ་གི་དཔེ་དེ་ཡང་དེ་གི་ཤུགས་ནས་ཡང་ག་ལ་བ་ཚོ་ད་ད་དེ་ད་ལྟ་བར་དུ་ག་ད་ད་ཨི་ཟི་རལ་ངོས་ནས་དེ་རེད་ད་ རྦད་དེ་མི་སེར་ཁྲག་སྦྱོར་དང་མི་རིགས་སྡེབ་གསོད་བཏང་དེ་རིགས་གང་ལྟར་ལས་ཀ་ཅིག་བྱས་ཡོད། དེ་རིགས་ཡང་ཕར་གསལ་པོ་ཞེ་དྲག་གི་ལམ་འདུག་ད་ཅི་ད་དེ་ལྷོ་ཨ་ཕི་རི་ཀ་ནས་ད་ཁ་སང་རྦད་དེ་ད་དེ་ཨི་ཟི་རལ་གྱིས་དེ་འདྲ་བོ་བྱས་ཡོད་ཟེར་དེ་རིགས་གང་ལྟར་ཕར་ཞུ་གཏུག་སོགས་རྒྱག་ཡོད་རེད་བ། ཨ་ནི་ད་དཔེར་ན་དེ་གི་ཞུ་གཏུག་ནང་ལ་ཡང་གང་ལྟར་རྦད་དེ་ལྷོ་ཨ་ཕི་རི་ཀ་ནས་ཡི་གེ་གང་ལྟར་ད་ཕར་ཨི་ཟི་རལ་གྱི་དེ་རིགས་མཐོ་རིམ་གྱི་དཔོན་རིགས་དང་ཡང་མ་གང་ལྟར་ད་དེ་ཨི་ཟི་རལ་གྱི་དེ་གང་ལྟར་དམག་དཔོན་མང་པོ་ཡིན་ན་ད་ཕར་སྐད་ཆ་བཤད་སྟངས་དང་ཡང་མིན་ན་ཁོང་ཚོ་ཕར་ན་ད་གང་དུ་ག་ཚོད་ད་རྣམ་འགྱུར་དེ་དང་མང་པོ་ལ་གང་ལྟར་ད་ཕར་འགྲེལ་བཤད་རྒྱབ་ཏུ་གང་ལྟར་ད་རྦད་དེ་མི་རིགས་སྡེབ་གསོད་བཏང་ཡ་གང་ལྟར་ད་རྦད་དེ་བྱས་ཡོད། དེ་དང་ད་དཔང་རྟགས་སོགས་མང་པོ་ཞེ་པོ་ཅིག་ན་དེའི་ནང་གང་ལྟར་ཅིག་བསྟན་འདུག་བ། འོ་དེ་བསྟན་པ་ནང་ད་ཡི་ད་ད་ལྟ་བར་དུ་རྦད་དེ་འདྲ་ཅིག་བྱས་ཤག་ལབ་ནི་དེ་རིགས་གང་ལྟར་ད་ཕར་ཅིག་ཐག་བཅད་དེ་ད་ཁོང་ཚོ་དེ་ཁྲིམས་ཁང་དེ་གས་ཅིག་བྱས་མི་འདུག་ཨོ། ཨ་ནི་ད་དེ་ཡིན་དུས་ད་དུང་ད་ང་ཚོ་ད་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་སོང་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་ལྷོ་ཨ་ཕི་རི་ཀའི་ནས་ག་ད་དེ་ཁྲིམས་ཁང་དེ་ལ་ཞུ་གཏུག་རྒྱག་ཡི་སྐབས་སུ་ད་ལྷོ་ཨ་ཕི་རི་ཀའི་ནས་དམིགས་ཡུལ་གཅིག་ག་རེ་ཚང་ད་དེ་གི་ཁྲིམས་ཁང་དེ་ངོས་ནས་ད་ཨི་ཟི་རལ་གྱི་གཞུང་དེ་ལ་རྦད་དེ་ད་ཐད་ཀར་བཀའ་ཅིག་བཏང་རྗེས་ག་ད་ད་ལྟ་དེ་ཚོ་ལ་ཨི་ཟི་རལ་གྱི་ནས་ཕར་བཙན་འཛུལ་དང་གྷ་ཛ་ནང་དེར་བཙན་འཛུལ་དང་ད་དེ་ཕར་གཏོར་སྐྱོན་བཏང་རུ་བ་འོ་དེ་ག་ད་མཚམས་བཞག་དགོས་ལ་དེ་རིགས་བཀའ་ཅིག་ད་བཏང་རོགས་བྱེད་ས་དེ་རིགས་ག་ད་ཕར་རེ་བ་ཞིག་ད་རྒྱབ་ཡ་རེད། རྒྱབ་ཡ་རེད། ཡིན་ན་ད་མདང་དགོང་ད་ཁྲིམས་ཁང་ནང་ལ་དེ་འདྲའི་བཀའ་ཅིག་གས་བཏང་མི་འདུག་ར། ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་ceasefire ལབ་རེད། ceasefire ལབ་སྐབས་སུ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་ག་ད་ཕར་འཛིང་ཡས་འདྲ་བོ་དེ་ཡིན་ན་རེད། ད་ཨི་ཟི་རལ་གྱི་རེད་ཕར་ད་གྷ་ཛ་ནས་ག་ད་བཙན་འཛུལ་བྱེད་རུ་བ་འོ་དེ་མཚམས་བཞག་དགོས་རེད་ལབ་ནི་དེ་རིགས་ག་ད་ཕར་ཡང་བཀའ་ཅིག་གས་བཏང་མི་འདུག་ད་ཅི་བཏང་ད་ཕར་གཏོར་སྐྱོན་བཏང་ང་དང་ད་ཕར་ནང་ལ་ད་ཅིག་ཁ་སང་ཚོ་ད་ཅིག་རྦད་དེ་འདྲ་མི་འདྲ་དེ་མཚམས་བཞག་ལབ་མ་གཏོགས་ཡང་རྦད་དེ་ཕར་ནང་ག་ད་བཙན་འཛུལ་བྱེད་ག་ད་མཚམས་བཞག་གས་ཟེར་ལབ་མི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་དེ་ལ་ག་ད་ཨི་ཟི་རལ་གྱི་ནས་ག་ད་ད་དེ་ག་རེ་ཟ་དེ་ཁྲིམས་ཁང་དེ་གི་ནས་ག་ད་ད་རྦད་དེ་ད་ཅི་བཏང་ཕར་ཁ་ལོ་ད་ཅིག་མི་སེར་ཁྲག་སྦྱོར་དང་ད་མི་རིགས་སྡེབ་གསོད་བཏང་དེ་ག་ད་མཚམས་བཞག་ལབ་ཡ་ལབ་རེད་ན་དེ་གི་ཤུགས་ལ་རྦད་དེ་མཚམས་བཞག་གས་ད་གས་མི་འདུག་ར། ད་ད་དུང་བྱས་ན་ག་ད་ད་དེ་ཁྲིམས་ཁང་དེ་ག་ལ་ས་ག་ད་ད་ཕར་གཏོར་སྐྱོན་བཏང་ཡ་དང་ཨ་ནི་ཕར་ནང་ད་བཙན་འཛུལ་བྱེད་སྐབས་སུ་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་སྐྱོ་ལ་ག་ད་ད་དེ་དཀའ་ངལ་མ་འཕྲད་པ་དེ་བྱེད་ཐོག་དེ་འདྲ་འདྲ་ཕལ་ཆེར་ཅིག་ལབ་ཀྱི་ཡོད་ས་རེད་ཤག་ར། འོ་དེ་མ་གཏོགས་ཧ་མ་སི་མཉམ་དུ་འཛིང་ཡ་དེ་མཚམས་བཞག་ལ་དེ་འདྲ་ད་ལྟའི་ཆ་ལ་གས་ཅིག་ལབ་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གཏོགས་ད་ང་ཚོ་ཁྲིམས་ཁང་དེ་ག་ནས་དེ་འདྲ་གང་ལྟར་ད་ཕར་ཐག་བཅད་སོང་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ནི་ད་དེ་ཉིན་དེ་ད་ངོ་ཕན་དོ། ཁྲིམས་ཁང་དེ་ག་ནས་ད་ལྷོ་ཨ་ཕི་རི་ཀ་གི་ནས་བསམ་པ་ནང་ད་ཡི་རྦད་དེ་དམག་མཚམས་བཞག་ལབ་ནི་དེ་འདྲའི་བཀའ་ཅིག་བཏང་མེད་བ་ནས་ད་ངོ་ད་དེ་གི་ཁྲིམས་ཁང་ནས་ད་ཕར་ཐག་གཅོད་ཅིག་བྱས་པ་ད་ག་རེ་ད་ག་རེ་ཟ་དེ་ལྷོ་ཨ་ཕི་རི་ཀ་ལ་ད་རྒྱལ་ཁ་ཞེ་པོ་ཞིག་ཐོབ་པ་རེད་ལབ་ནི་དེ་ད་དེ་ཆ་འགྲེལ་བཤད་ཞེ་པོ་ཞིག་ད་ཅིག་རྒྱག་འདུག་ཨོ། ཨ་ནི་དེ་གི་རྒྱལ་ཁ་དེ་ག་འདྲ་ཐོབ་ས་དེ་ང་ཚོ་དེ་ད་ཁ་སང་དང་ཚོ་ད་ག་ཟེར་དེ་ལྷོ་ཨ་ཕི་རི་ཀ་ནས་ད་དེ་གི་ད་ཁྲིམས་འཆར་དེ་ཁུར་དེ་ད་རྒྱལ་སྤྱི་གི་ཁྲིམས་ཁང་དེ་ལ་ཞུ་གཏུག་དེ་ག་ད་རྒྱག་རུ་བ། འོ་དེ་ཞུ་གཏུག་རྒྱག་ཡི་སྐབས་སུ་ང་ཚོ་དེ་ཨི་ཟི་རལ་གྱི་གཞུང་ངོས་ནས་ད་དེ་གི་ཁྲིམས་ཁང་དེ་ལ་ཕར་ཡང་གནོན་ཤུགས་སུ་ར་སྤྲད་མེད་དེ་ལ་ད་རེ་སྐུལ་སུ་ར་ཞུས་བྱས་ཨ་ནི་ད་ལྷོ་ཨ་ཕི་རི་ཀ་ནས་དེ་ཁ་སང་ཚོ་པའི་ད་ཞུ་གཏུག་རྒྱབ་རྒྱུ་དེ་ཁས་ལེན་མ་བྱེད་རོགས་བྱེད་དོ་དེ་ལ་ད་ཕར་ཅིག་ཁ་སང་ད་ཅིག་གནས་ཚུལ་དེ་གང་ལྟར་དེ་རུ་བ། འོ་དེ་དེ་པ་ནང་དེ་གང་ལྟར་དེ་ཁྲིམས་ཁང་ནས་དེ་གང་ལྟར་ཨི་ཟི་རལ་གྱི་གང་ལྟར་རེ་སྐུལ་དེ་རྦད་དེ་ཡ་མེད་ཞིག་བཏང་རུ་བ། ཨ་ནི་ཡ་མེད་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཨི་ཟི་རལ་གང་ལྟར་དཔེ་བཀའ་ཅིག་དང་བཏང་ཡིན་སྐབས་སུ་དེ་ཡང་ག་ལ་གང་འཚམ་རྦད་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་ལྷོ་ཨ་ཕི་རི་ཀའི་གཞུང་དང་ད་ལྟ་རྒྱལ་ཁ་འདྲ་བོ་ཞིག་ཐོབ་པ་རེད་མདོག་མདོག་ཡིན་ན་རེམ། ད་ལས་ད་ལྟ་ལྷོ་ཨ་ཕི་རི་ཀའི་ངོས་ནས་ད་དེ་རྒྱལ་སྤྱིའི་ཁྲིམས་ཁང་ལ་ཞུ་གཏུག་རྒྱག་ཡ་དེ་གང་ལྟར་ད་འབྲས་བུ་ཞིག་ཐོན་པ་རེད་ལབ་ནི་དེ་གང་ལྟར་དཔེ་ད་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་ཚེ་ད་ངོ་ཕེ་ད་ང་ཚོ་ད་ལྟ་ཁྲིམས་ཁང་ནས་དེར་ད་ཐག་གཅོད་གལ་བྱུང་ད་ད་ལྟ་དེ་ཚོ་ལ་ཨི་ཟི་རལ་ངོས་ནས་ད་ཕེ་གྷ་ཟ་ནང་དེར་གཏོར་སྐྱོན་དང་དེར་བཙན་འཛུལ་བྱས་ཚེ་ད་མི་སེར་ཁྲག་སྦྱོར་ལས་ཀ་ད་འགོ་བརྩམས་ཀྱི་འདུག་ལབ་ཡ་དེ་ག་ལ་ད་ཨི་ཟི་རལ་གཞུང་ནས་རྩ་བ་ཉིད་ནས་ཁས་ལེན་ཅིག་བྱེད་ཀྱི་མི་འདུག་ར། ད་དོ་བྱས་ན་ཨི་ཟི་རལ་ངོས་ནས་ད་དེ་འདྲ་ཅིག་རྩ་བ་ཉིད་ནས་ད་ཅིག་བྱེད་ཀྱི་མེད་ཟེར་བ། དེ་ལས་ལྡོག་ད་དེ་གི་ཁྲིམས་ཁང་དང་ད་རྒྱལ་སྤྱི་གི་ཚོགས་པ་སུ་ཡིན་ནས་ད་དེ་འདྲ་བའི་གང་ལྟར་ཕེ་འགྲེལ་བཤད་ཅིག་བརྒྱབ་སྟེ་འོ་ན་ཨ་ནི་དེ་གི་ཤུགས་ལ་ད་དེ་གི་ཚོགས་པ་བཟུང་ནས་ད་ཨི་ཟི་རལ་གྱི་མི་མང་དང་ཨི་ཟི་རལ་གྱི་མི་རིགས་ལ་རྦད་དེ་ཁ་ལོ་ད་ང་ཚོ་དབྱེ་བ་ཕྱེ་དགོས་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་རྦད་དེ་ད་མཐོང་ཆུང་བྱེད་ཟེར་དོ་བྱས་ན་རྦད་དེ་ད་ལྟ་དེ་ཚོ་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་དང་ད་ལྟ་བཙན་འཛུལ་བྱེད་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་ཟི་རལ་མི་རིགས་དང་ཨི་ཟི་རལ་ཉེ་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ད་ཅིག་བྱེད་ཀྱི་ཟེར་བ། འོ་དེ་འདྲ་སོང་ད་ད་ལྟ་གི་ཁྲིམས་ཁང་ཐག་གཅོད་བྱེད་སྟངས་ལྟ་བ་ན་ཨ་ནི་དེ་རྦད་དེ་སྲུང་སྐྱོབ་བྱེད་ཐོབ་ཐང་ད་ལྟ་རྦད་དེ་ད་འཕྲོག་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ཟེར་བ། འོ་དེ་འདྲ་གནས་སྟངས་ཅིག་ནི་གང་ལྟར་ད་ད་ངོ་ད་ལྟ་ཁྲིམས་ཁང་ནས་གང་ལྟར་ཞུ་གང་ལྟར་ཕེ་ཐག་གཅོད་བྱེད་ཚུལ་གང་ལྟར་ཨི་ཟི་རལ་ངོས་ནས་རྩ་བ་ཉིད་གང་ལྟར་ངོས་ལེན་མེད་ཟེར་ང་ཚོ་ད་དེ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ངོ་གང་ལྟར་ད་གསལ་བསྒྲགས་བཟོ་རོགས་ཅིག་གང་ལྟར་ཅིག་བྱས་ཤར། འོ་དེ་རེད་སོང་ད་གང་ལྟར་ག་རེ་མ་སོང་ད་ད་ངོ་ད་ལྟ་དེ་ཁྲིམས་ཁང་ནས་དེ་རིང་གང་ལྟར་ཕེ་ཐག་གཅོད་བཟོ་རོགས་ཅིག་གང་ལྟར་ཅིག་བྱས་ཤར་བ། ད་དེ་གི་རྗེས་ལ་ད་ད་རུང་ཡང་ད་ང་ཚོ་ཐག་གཅོད་གལ་ཆེ་དེ་ད་ང་ཚོ་ད་རྗེས་ལ་ཡོང་བའི་འདྲ་བོ་ཅིག་ཆགས་ད་ཤར་བ། ད་དེ་གི་ཐག་གཅོད་གལ་ཆེ་ན་ཕལ་ཆེར་དེ་ཕྱི་ཚུལ་ལ་ཕལ་ཆེར་ད་རུང་ཡང་བ་དེ་ཉུང་མཐའ་ལ་གང་ལྟར་ལོ་གཅིག་གང་ལྟར་ཅིག་དགོས་ཟེར་བ། འོ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨོ། ཨ་ནི་ད་དེ་ཡིན་སྤྱིར་བཏང་ད་ལྟའི་ཆར་ད་ང་ཚོ་ག་ད་ལྟ་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་ང་ཚོ་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་ཞིག་ནས་མང་པོ་ཞེ་པོ་ཞིག་ནས་ད་ཚོད་དཔག་ག་རེ་བྱེད་ས་ག་ད་མང་པོ་ཞེ་པོ་ཞིག་ནས་བསམ་ཚུལ་ག་རེ་ལས་ས་ག་ད་སྤྱིར་བཏང་ད་ང་ཚོ་དེ་རྒྱལ་སྤྱིའི་ཁྲིམས་ཁང་ནས་དེར་གང་ད་ཕེ་ཐག་གཅོད་ཀྱི་བཟོ་རེམ་དེར་ག་ད་བཀའ་བཟོ་ཞིག་ད་བཏང་ང་ཞིག་ད་བཏང་རེད་བ། འོ་དེ་གི་ད་གང་ད་ཕེ་དེ་ བཀའ་དེ་གི་ད་ང་ཚོ་ཁ་ལོ་ད་མཚན་ལྡན་ཙམ་ཞིག་ཡང་མ་དེ་མིང་ཙམ་ཞིག་མ་གཏོགས་དེ་མ་གཏོགས་གཞན་མ་དེ་གི་ཞེ་བོ་ཞིག་ག་འདྲ་བྱེད་ཐུབ་ཡ་ཡོད་མ་རེད་ལོ། ད་དེ་ག་རེ་ཟེར་ན་ད་དེ་གི་བཀའ་དེ་བཏང་རྗེས་ཨི་ཟི་རལ་ལ་ག་འདྲ་དེ་མཚམས་བཞག་ཐུབ་ཡ་གང་ཡང་ཡོད་མ་རེད། ད་དཔེར་ན་ད་དེ་གི་ཁྲིམས་ཁང་དེ་བཀའ་བཏང་ཡ་རེད་ཟེར་ན་སྔོན་མ་ད་དེ་ཕལ་ཆེར་2004དུས་སྐབས་སུ་ཡང་ཐེངས་མ་ཞིག་ད་ཨི་ཟི་རལ་དེ་བཀའ་དེ་ད་རང་བཏང་ཡ་རེད་བ། འོ་དེ་བཏང་སྐབས་སུ་ཨི་ཟི་རལ་གྱིས་ནི་ག་འདྲ་ད་ལྟ་བར་དུ་མཚམས་ཞིག་གས་ཁུ་བཞག་ཡ་མ་རེད་བ། འོ་བཞག་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ག་འདྲ་ད་མདང་དགོང་ཁྲིམས་ཁང་གིས་ག་འདྲ་ད་དཔེ་ཐག་ཆོད་ད་མཚན་ལྡན་ཙམ་ཞིག་རེད་ལབ་རེད་བ། དེ་ལས་གལ་ཆེ་དེ་གལ་སྲིད་ཨི་ཟི་རལ་མཚམས་བཞག་དགོས་ན་ད་ང་ཚོ་ད་འཛམ་གླིང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་ད་བདེ་སྲུང་གི་དེ་རེད་ད་ཚོགས་པ་བྱས་པ་དེ་ན་རྒྱལ་ཁབ་གལ་ཆེ་ག་ད་རྒྱལ་ཁབ་ལྔ་ཅིག་རེད་བ། འོ་ཁོང་ཚོ་གིས་ན་ད་ཨི་ཟི་རལ་འདི་གནོན་ཤུགས་སྤྲད་ཡང་མིན་ཁོང་ཚོ་གིས་ན་ག་ད་ཕའི་དངོས་གནས་ཚོ་གིས་ག་ད་ལག་ལེན་ཞིག་བསྟར་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་མཚམས་བཞག་ཐུབ་པ་ཡིན་ན་ཡང་མིན་ག་ད་ཨི་ཟི་རལ་གིས་གྷ་ཟ་ནང་གཏོར་སྐྱོན་བཏང་ནས་གྷ་ཟ་ནང་བཙན་འཛུལ་བྱས་ཏེ་ག་ད་བཀག་འགོག་བྱེད་ཐུབ་པའི་ཙམ་ཞིག་མ་གཏོགས་གཞན་མ་དེ་གི་ཁྲིམས་ཁང་ནས་གལ་དམིགས་བསལ་གྱི་གལ་ཆེ་ཐུབ་པ་ཡོད་མ་རེད་ཟེར་ནས་ག་ད་ཕའི་བསམ་ཚུལ་དེ་ད་སླེབས་མཁན་ཅིག་ཡོང་བསྡད་འདུག་ཨོ། དེ་ཕྱི་ད་དེ་ཡིན་ང་ཚོ་ཡང་ཏིག་ཤ་གནས་ཚུལ་གལ་ཆེ་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ཕལ་ཆེར་དེ་འདྲ་ད་དེ་རིང་ཐོག་ཡིན་ས་རེད། ང་ཚོ་ཕལ་ཆེར་ད་ག་ས་དེ་ད་ཕེ་ད་ང་ཚོ་ཡེ་མེན་གྱི་འགྲམ་ལ་ཡོད་ད་ང་ཚོ་ད་དེ་ད་གྷལ་ཕ་ཨོཕ་ཨ་ཏན་ལབ་མཁན་དེ་ད་ང་ཚོ་དེ་མཚོ་དམར་པོ་ལ་ག་འདྲ་འཛུགས་ས་དེ་རེད། ག་ད་ཕེ་གོ་རོ་ག་འདྲ་གལ་ཆེ་རུ་བ། འོ་དེ་གི་འགྲམ་དུ་ད་ང་ཚོ་དེ་དབྱིན་ཇི་གི་དེ་རེད་ད་ང་ཚོ་ག་རེ་ཟ་དེ་སྣུམ་དབོར་མཁན་དེ་གྲུ་གཟིངས་ཅིག་ལ་ད་ང་ཚོ་དེ་ཡེ་མེན་གྱི་དེ་ནང་ལ་ཡོད་ས་ད་ཧུ་ཐི་གི་ནས་ག་ད་གཏོར་སྐྱོན་བཏང་དེ་རེད་ད་གནས་ཚུལ་ཞིག་ག་འདྲ་ཅིག་ཐེངས་ཀྱི་འདུག་རེད་བ། དེ་བརྟེན་ད་དེ་གི་གྲུ་དེ་ལ་ད་མེ་འདྲ་བོ་ཞེ་བོ་ཞིག་འབར་ཏེ་དེ་རེད་ད་པའི་གནས་ཚུལ་ཞིག་ག་འདྲ་ཅིག་བསྟན་ད་ཞིག་རེད་བ། འདི་ཐེངས་པ་ཙམ་ཟེར་ད་དེ་གཏོར་མཁན་དེ་ད་ང་ཚོ་ཧུ་ཐི་ཡིན་ཟེར་ག་ད་པའི་ཁོ་ཚོ་ཁས་ལེན་འདྲ་བོ་ཞིག་དང་ད་དེ་རིང་དུ་ག་འདྲ་ཅིག་བྱས་ཤག་ཨོ་ད་དེ་ད་ཧུ་ཐི་གི་ནས་འདི་ཁས་ལེན་བྱས་ཚར་རྗེས་ལ་ད་ང་ཚོ་དབྱིན་ཇི་དང་ད་དབྱིན་ཇི་གི་དེ་རེད་མཐུན་ཕྱོགས་རྒྱལ་ཁབ་མི་ནས་ག་ད་དེ་ལ་ཕར་དེ་ག་ད་དགྲ་ཤ་སློག་གིན་ཏོག་ཏོ་ཡིན་ན་ཡང་མ་ག་དེ་ལ་ག་ད་ཁས་ལེན་འདི་ག་ད་ཞེ་རང་ཚ་བོ་ཞིག་སློག་གིན་ཟེར་ག་ད་པའི་གསལ་བསྒྲགས་ད་ང་ཚོ་དབྱིན་ཇི་གི་དེ་རེད་ད་ང་ཚོ་ག་རེ་ཟ་དེ། ད་དེ་སྲིད་བློན་དེ་འདྲ་རི་ཤི་སུ་ནག་གིས་ག་འདྲ་ད་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་འདྲ་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ཧུ་ཐི་དང་ད་ཨ་རི་དབྱིན་ཇི་རེད་བ། འོ་ཁོང་ཚོ་གི་རྙོག་དྲ་དང་ད་ག་འདྲ་ཉི་མ་ཉི་མ་ལ་ག་འདྲ་ད་ཞེད་སྣང་ཚ་རུ་ཚ་རུ་མ་ད་ཏིག་ཏིག་ཚ་ད་ཆུང་འགྲོ་དེ་ག་འདྲ་ཁག་པོ་འདྲ་བོ་ཅིག་ག་འདྲ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་ད་ང་ཚོ་འདི་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་ངོས་ནས་ག་འདྲ་ད་ཕ་ཧུ་ཐི་ལ་ག་འདྲ་གཏོར་སྐྱོན་དང་ག་འདྲ་ད་ཏིག་སྟེ་བས་དེ་མང་རུ་མང་རུ་བཏང་ཡང་ཏིག་ད་ཞེད་སྣང་ཚ་རུ་བཏང་བྱས་ད་ཏིག་ཧུ་ཐི་དེ་བས་དེ་ཕའི་བཀག་ཡ་ཐབས་ཤེས་འདྲ་བོ་ཅིག་ག་འདྲ་ཅིག་བྱེད་ཀྱི་ཡོད་དེ་ན་དེ་བྱས་འོ་ནང་ད་གི་ད་ཁོང་ཚོ་བཀག་ཐུབ་ཡ་དེ་ཁག་པོ་ཅིག་ཆགས་ཤག་རེད་བ། དེ་ལས་ལྡོག་སྟེ་ཁོང་ཚོ་གི་ནང་ད་ཚུར་བས་དེ་གཏོར་སྐྱོན་དང་དེ་ད་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་རེད་བ། དེ་ཡང་ད་ང་ཚོ་ཁ་སང་ད་ང་ཚོ་དེ་རེད་ཨ་རི་གི་དེ་རེད་ད་གྲུ་གཟིངས་ཅིག་ལ་ཁོང་ཚོ་གཏོར་སྐྱོན་བཏང་ཐབས་ཤེས་ཅིག་བྱས་ཡིན་པ། ཨ་ནི་ད་དེ་གི་རྗེས་ལ་ད་དེ་རིང་ད་ང་ཚོ་དབྱིན་ཇི་གི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཙམ་ལ་ག་ད་ཕི་ན་ལ་མེ་དེ་ར་འབར་བསྡད་ཡོད་སྐབས་སུ་ཨ་ནི་དེ་དེ་སང་ད་ཞེད་སྣང་ཚ་བོ་དེ་ག་ད་ཅིག་ཆགས་ད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཕི་ན་ལ་དེ་སང་ད་རྙོག་དྲ་དེ་ག་ད་ད་དེ་ཤུགས་ཆེ་རུ་འགྲོ་བའི་དེ་ག་ད་ཕའི་ཉེན་ཁ་འདྲ་བོ་ཞིག་ག་ད་ཅིག་ཡོང་དེ་ཟེར་བ། ད་ཡིན་ན་དེ་ག་ཚོད་ཅིག་ལ་ཤུགས་ཆེ་རུ་ག་ཚོད་ལ་འགྲོ་མིན་ད་དེ་ད་ང་ཚོ་དེ་རིང་དགོང་དག་དེ་རིང་ང་ཚོ་ད་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་འདི་ང་ཚོ་ཁ་ཚ་ད་དེ་ད་དབྱིན་ཇི་གི་གྲུ་གཟིངས་དེ་མ་འདིར་བྱང་ཚོ་ད་མ་ལིང་ལོན་ཌ་ལབ་མཁན་དེ་ག་ད་གྲུ་གཟིངས་འདྲ་བོ་ཅིག་ག་ད་ཆགས་ད་ཤག་རེད་བ། ད་དེ་གི་གྲུ་གཟིངས་དེ་ཕལ་ཆེར་སྣུམ་དབོར་མཁན་དེ་ག་ད་གྲུ་གཟིངས་འདྲ་བོ་ཅིག་ཡིན་ས་རེད། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཆ་འདི་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་ག་ད་དམག་གི་འབྲེལ་ཡོད་དོན་ད་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་མདང་དགོང་ད་ང་ཚོ་ཕི་ཡ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་དེ་ག་ད་གནམ་གྲུ་ཅིག་ད་བརྡབ་སྐྱོན་ཤོར་ཅིག་ད་དེའི་ནང་དེ་རེད་ད་ཡུཀ་རེན་གྱི་དམག་མི་ཁ་ས་ད་བཙོན་པ་ག་ལ་གང་ད་གྲོངས་ཡོད་དེ་ད་ཕའི་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་ཐོན་སོང་ང་། འོ་ད་དེ་གི་གནས་ཚུལ་ག་ལ་ད་རུང་ཡང་ད་ར་ཤི་ཡ་དེ་གི་དཔང་རྟགས་ཤིག་གས་བསྟན་ཐུབ་མི་འདུག་ར། ད་སྤྱི་བཏང་ད་དེ་ར་ཤི་ཡ་ངོས་ནས་ལབ་ཡ་བྱས་ན་ད་དེ་གི་གནམ་གྲུ་ནང་ལ་གང་ད་ཡུཀ་རེན་ད་ར་ཤི་ཡ་ངོས་ནས་ད་ཟིན་བཞག་རྒྱུ་དེ་ཡུཀ་རེན་གྱི་བཙོན་པ་ཕལ་ཆེར་65ཅིག་ཡོད་རེད་ཟེར་ད་ཕའི་ཁོང་ཚོས་ད་གསལ་བསྒྲགས་འདྲ་བོ་ཅིག་གང་ད་བྱས་སོང་ང་། འོ་དེ་བྱས་པ་ནི་ད་ལྟ་བར་དུ་དཔང་རྟགས་ཤིག་གས་བསྟན་ཐུབ་མི་འདུག་ར། ཨ་ནི་དེ་གི་དཔང་རྟགས་བསྟན་མ་ཐུབ་པའི་སྒང་ལ་ད་ར་ཤི་ཡའི་ངོས་ནས་ཡང་ཕའི་ཏིག་ཙམ་ང་ཚོ་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་སོང་ད་དེ་གི་གནམ་གྲུ་གང་ད་བརྡབ་སྐྱོན་ཤོར་བའི་དེ་ནང་ལོགས་དེར་ད་ཨིན་ཇི་སྐད་དུ་ང་ཚོ་ཨིན་ཇི་སྐད་ནས་བཤད་ང་ཚོ་ད་བྷི་ལེག་བོག་སི་ལོ་དེ་ང་ཚོ་ད་སྒམ་ནག་པོ་ཞིག་རག་སོང་ལ་ཞུ་བ་ནི། ད་དེ་གི་སྒམ་ནག་པོ་དེ་ལ་ད་ལྟའི་ཆར་ད་ཡང་ད་ཕའི་ར་ཤི་ཡའི་ངོས་ནས་ད་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཟེར་བ། འོ་དེར་སོང་ད་དེ་གི་བརྟག་དཔྱད་དེ་གི་རྗེས་ནས་ཡང་དེ་ག་ད་དེ་ད་གནམ་གྲུ་ནང་ལོགས་ཡང་སྙིང་ག་རེ་ཐོབ་རོགས་ཡང་དེ་ན་ཡང་སྙིང་ག་རེ་ག་རེ་ཡིན་མིན་ག་ལ་ཅིག་ད་ཡ་ག་ད་ཕའི་ཅིག་ཁོང་ཚོ་གི་གསལ་བཤད་བཟོ་རོགས་བྱས་མི་དེར་སོང་ད་ཕའི་གནས་ཚུལ་ཅིག་ག་ད་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་དུས་ང་ཚོ་ཁ་ས་དེ་ད་གནམ་གྲུ་ཐོར་བའི་དེ་ག་ལ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ད་དེ་འདྲའི་ད་ཡང་ཕའི་ག་ད་བསམ་ཚུལ་རོགས་ཅིག་ག་ད་བཤད་ཟེར་བ་ནི། ད་དེ་ག་རེ་བཤད་ཚུལ་ག་ད་དེ་གི་གནམ་གྲུ་ད་བརྒྱ་ཆ་100ག་ད་ཡུཀ་རེན་ངོས་ནས་ད་གཏོར་སྐྱོན་རེད་ཤག་ཟེར་བ་ནི། ད་དེ་གི་གཏོར་བའི་ད་དེ་ཡུཀ་རེན་གྱི་ངོས་ནས་ད་ག་ད་དེ་ཡང་མིན་ན་ཨ་ནི་ཨ་རི་གི་ཟེར་རྒྱུ་དེ་རེད། ད་མཚོན་ཆ་ད་པེ་ཊྲོ་ད་མཚོན་ཆ་བཀག་ཉར་གྱི་མ་ལག་ད་པེ་ཊྲོ་སི་སི་ཊེམ་ལ་ཡིན་བ། འོ་དེ་བེད་སྤྱོད་བྱས་ཡིན་ས་རེད་ཟེར་བ། དེ་གལ་སྲིད་དེ་བེད་སྤྱོད་བྱས་མེད་ན་ད་ང་ཚོ་ཡུ་རོབ་ཀྱི་དེ་རེད་ཟེར་རྒྱུ་དེ་རེད། མཚོན་ཆ་དེ་ག་ད་བེད་སྤྱོད་ བྱས་ཟེར་བ་དེ་བྱས་ཟེར་བ་ད་དེ་གི་ཡུ་རོབ་ཀྱི་ཟེར་རྒྱུ་མཚོན་ཆ་དང་ཕལ་ཆེར་ད་ལྟ་ཧྥ་རན་སི་གི་ནས་ཟེར་བྱེད་ཆོག་ཕྱིར་ཕལ་ཆེར་མཚོན་ཆ་འདྲ་བོ་ཞིག་ག་འདྲ་ཡིན་ས་རེད་ལ་དེ་ག་ད་ཕལ་ཅིག་སྐད་ཆ་ཞིག་ད་ལྟ་པུ་ཏིན་གི་ནས་ག་འདྲ་ཅིག་བཤད་ཤར་རོ། ཨ་ནི་དེ་བཤད་པ་ཙམ་མ་ཟད་ད་ལྟ་ག་རེ་ཟེར་དེ་ད་ལྟ་ད་ལས་ད་ལྟ་ག་འདྲ་དེ་གི་གཏོར་རེ་དེ་རྦད་དེ་ད་ག་འདྲ་རྦད་དེ་ཁྲིམས་དང་འགལ་བའི་ག་འདྲ་ད་ལས་ཀ་བྱེད་སྟངས་ཅིག་རེད་ཟེར་ག་འདྲ་པུ་ཏིན་གི་སྐད་ཆ་ཅིག་བཤད་ཤར་རོ། ཨ་ནི་དེ་ཙམ་ཞིག་མ་གཏོགས་ཡང་དེ་ལ་ཞིག་རྦད་དེ་ཁས་ལེན་ཞོ་ལོག་གི་ནང་ཡིན་ན་ཡིན་ཏོག་ཏོག་ཡིན་ན་དེ་རྦད་ར་ཤ་ཞིག་ལོག་ཏོག་དེ་རིགས་སྐད་ཆ་ད་ལས་ད་ལྟ་པུ་ཏིན་གི་བཤད་ཡོད་དེ་རེད། ད་ལྟ་དམིགས་བསལ་གྱི་གོ་ཡས་གལ་མི་འདུག་རུ། ཨ་ནི་ད་དེ་ཡིན་ཟེར་ན་ད་ད་ངོ་ད་ཕེ་ང་ཚོ་ད་ག་རེ་ཟེར་དེ་ད་གནམ་གྲུ་དེ་ད་འཐོར་ཚར་རེ་རྗེས་ལ་ད་དེ་གི་གནམ་གྲུ་ནང་ལ་དེ་རེད་ད་ཡུཀ་རེན་གྱི་བཙོན་པ་ཡོད་པའི་སོ་ལ་ད་ཕེ་ད་རྙོག་དྲ་མང་པོ་ཞེ་པོ་ཞིག་ད་ཅིག་བྱུང་རུ་བ། འོ་དེ་འདྲའི་དཀྱིལ་མ་ཞིག་ད་ང་ཚོ་མི་མང་པོ་ཞེ་པོ་ཞིག་ཏིག་ད་ང་ཚོ་ཁ་ལོ་ད་ཏིག་ད་ཁ་ལ་ད་སེམས་ཁྲལ་འགྲོ་ག་རེ་བྱུང་སོང་ད་ང་ཚོ་དེ་ད་ར་ཤི་ཡ་དང་ད་ཡུཀ་རེན་གཉིས་བར་ལ་ཕར་ཚུར་ད་བཙོན་པ་བརྗེ་ལེན་བྱས་དེར་ཁ་ད་ད་ཅིག་ཁོ་ཚོ་འགྲོ་སྟངས་འགྲོ་བྱེད་བ་ད་ང་ཚོ་ཕེ་ཏིག་ད་ཁོ་རང་ཚོ་ཕར་བཙོན་པ་བརྗེ་ལེན་བྱས་ད་ཅིག་ཁ་ད་ཅིག་གནས་ཚུལ་ཏིག་ཡག་གི་ཕྱོགས་དེ་འདྲ་རེད་བ། འོ་ད་དེའི་སྒང་ལ་ཕལ་ཆེར་དོ་ཕོག་ཞིག་ཐེབས་ཀྱི་རེད་དོ་དོ་ཡིན་ན་རེམ་དེའི་སྒང་ལ་ཏིག་དཀའ་ངལ་ཞིག་འཕྲད་ཀྱི་དེ་ག་ད་ཕེ་ཅིག་ཉེན་ཁ་ཡོད་དེ་ག་ད་ཕེ་བསམ་ཚུལ་འགྲོ་ཅིག་གང་འདྲ་ཅིག་སླེབས་རེད་བ། འོ་དེ་སླེབས་ཚར་རེ་རྗེས་ལ་ཡང་དེ་འདྲ་རང་ད་ཡོང་གི་མེད་ཡོད་དེ་ཡང་བཟོ་ར་ཅིག་ད་ད་ངོ་ཐོ་ར་ཤི་ཡའི་ངོས་ནས་ཅིག་བྱས་བྱས་རེད་བ། ད་དེ་ག་རེ་ཆགས་སོང་ད་དེ་ག་རེ་ཟེར་དེ་ད་གནམ་གྲུ་དེ་ག་ད་བརྡབ་སྐྱོན་ཤོར་ཚར་རེ་རྗེས་ད་ག་རང་ད་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་དེ་རེད་ད་ང་ཚོ་ཕེ་ག་ད་དམག་ས་ནང་ལ་གྲོངས་འགྲོ་མཁན་དེ་རེད་ཡུཀ་རེན་གྱི་ཕལ་ཆེར་ད་དམག་མི་72གྱི་དེ་ག་ད་ཕུང་པོ་ཚུར་ག་ད་ཡུཀ་རེན་ལ་རྩིས་སྤྲད་ཡོད་དེ་ད་གནས་ཚུལ་ཅིག་ག་ད་ཅིག་དེང་དུ་རུ་བ་ད་ཡང་དེ་ཕུང་པོ་72དེ་ཡང་དེ་ད་གནམ་གྲུ་ནང་ལ་བརྡབ་སྐྱོན་ཤོར་བཅུག་གི་ད་དེ་གས་ལ་གས་མི་ད་རུ་བ་སྤྱིར་བཏང་གི་ད་ང་ཚོ་དམག་ས་ནང་གྲོངས་འགྲོ་མཁན་རུ་བ། འོ་དེ་འདྲའི་ག་ད་ཕུང་པོ་72ག་ཡུཀ་རེན་ལ་རྩིས་སྤྲད་ཡོད་དེ་ད་གནས་ཚུལ་དེ་དུ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ཁོ་གཉིས་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱས་ཏེ་ག་ད་ད་རུང་ཡང་མུ་མཐུད་ཡིན་པའི་བཟོ་འདྲ་ཅིག་ག་ད་ཅིག་ག་ད་མུ་མཐུད་འགྲོ་ཐུབ་པའི་ཡིན་པའི་བཟོ་འདྲ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་གི་དེ་ལ་དམིགས་བསལ་དེ་རེད་ད་གནས་ཚུལ་གལ་ཆེ་དང་འགྱུར་བ་ཞེ་པོ་དེ་འདྲ་གལ་ཡོང་བ་སེམས་འདུག་ར། ད་སྤྱིར་བཏང་ཕེ་དཔེར་ན་དམག་ས་ཡི་ནང་ལ་ཁོ་གཉིས་ད་ག་ད་ཉི་མ་ཉི་མ་ལ་ད་འཛིང་ཡས་དེ་གང་ལྟར་ཅིག་ཕེ་ཕྱི་དེ་རེད་བ། ད་ཡིན་ན་དེའི་ནང་ལ་ཞེ་པོ་ཅིག་ད་གཅིག་ལ་རྒྱལ་ཁ་ཐོབ་དང་གཅིག་ལ་ཞེ་པོ་ཅིག་ཕམ་ཁ་རག་ཡོད་ས་དེ་རེད་ག་ད་ད་གནས་སྟངས་གལ་མི་འདུག་རུ། ཨོ་ཨ་ནི་དེ་མཉམ་དུ་ག་ད་ག་ས་དེ་ཕན་ཚུན་གཉིས་བར་ལ་ད་གཏོར་སྐྱོན་བཏང་ད་ལ་ད་ད་མདང་དགོང་དེ་རིང་ནང་ལ་ཡང་ཞེ་དྲག་ད་ཅིག་རྦད་དེ་ཤུགས་ཤོར་ད་བྱུང་ཡོད་དེ་གནས་ཚུལ་གལ་ཐེམ་མི་འདུག་རུ། ཨོ། འོ་དེ་ཆ་ད་དེ་ཡོང་དུས་ད་དེ་ཡོང་དུས་མཐའ་མ་ལ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུགས་འདུག་ད་ང་ཚོ་དེ་ད་མདང་དགོང་དུ་ཡང་ད་ང་ཚོ་ཨ་རི་གི་སྲིད་འཛིན་བའི་ཏེན་གྱིས་དེ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་ཚོ་ལ་ཡང་དེ་ས་སྐྱོན་བརྗོད་ཀྱི་བཟོ་ལ་ཤུགས་ཆེ་བོ་ཞིག་ག་ད་ཅིག་བྱེད་ཕྱིར་བ་ནི་ད་དེ་ག་རེ་ཆགས་ས་ག་ད་ད་ལྟ་གི་དུས་ཚོད་ལ་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་དེ་ངོས་ནས་ད་རུང་ཡང་ད་ལྟ་དེ་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཏེ་ག་ན་དེ་ཐག་གཅོད་བྱེད་ཐུབ་ཀྱི་མེད་བཟོ་ར། ཡང་མ་ག་ད་ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡོད་ན་དེ་རྦད་དེ་ཀྱག་ཀྱག་བྱས་ན་ཐག་གཅོད་བྱེད་ཀྱི་མེད་བཟོ་ར་རེད་བ། ཡང་ཆོ་ར་ཡང་མ་ནས་ག་ད་དེ་ལས་ལྡོག་ཏུ་རྦད་དེ་ག་ས་དེ་ད་ཨ་རི་གི་དེ་ད་ང་ཚོ་ལྷོ་ཕྱོགས་ལ་དེ་ད་མེག་སི་ཀོ་གི་དེ་ས་མཚམས་ན་ཁོ་གཉིས་དཀའ་ངལ་ཡོད་ར་བ། འོ་དེ་ལ་རྦད་དེ་ད་ག་ས་དོ་སྣང་ག་བྱེད་ཀྱི་འདུག་དོ་ཟེར་ནས་ག་ད་རྦད་དེ་བཤད་བརྗོད་རྒྱབ་བྱས་ན་ཁོ་ཚོ་ལ་ག་ད་བའི་ཏེན་ག་ད་སྐྱོན་བརྗོད་བཟོ་ར་ག་ད་ག་ལ་གང་འཚམ་ཅིག་ག་ད་བྱས་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། དེ་རིང་ཕལ་ཆེར་དེ་ད་ང་ཚོ་འདི་ག་རེ་ཟེར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་འདི་མདང་དགོང་རང་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་26གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་གྲོང་ཁྱེར་དེ་ད་ནིའུ་ཡོག་གི་དེ་ག་ད་ཁྲིམས་ཁང་ཅིག་གི་ངོས་ནས་ད་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་ད་ཉེས་པ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་དེ་ག་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་ཡོད་འདུག་ཨོ། ཨ་ནི་ད་དེ་གི་ཁྲིམས་ཁང་ནས་ད་ལྟ་དེ་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་ཉེས་པ་དེ་ག་འདྲ་བཏང་ས་ད་ང་ཚོ་དེ་ད་ལྟ་ཁ་སང་དུ་ང་ཚོ་ད་ལྟ་དེ་ཕལ་ཆེར་ཟླ་བ་ཁ་ཤས་སྔོན་ལ་ད་ང་ཚོ་ག་རེ་ཟེར་དེ་ཨ་རི་གི་ནང་ལ་ཡོད་དུས་རེད། ད་ང་ཚོ་ཕལ་ཆེར་མོ་རང་ག་ཚོད་རྩོམ་པ་པོ་འདྲ་ཅིག་རེད་ཤག་རོ། ད་དེ་སྐྱེ་དམན་ཅིག་འདུག་ད་ང་ཚོ་ག་རེ་ཟེར་དེ་ཨི་ཇིན་ཀ་རོལ་ལབ་མཁན་དེ་རེད། ག་ད་སྐྱེ་དམན་འདྲ་བོ་ཅིག་འདུག་བ། འོ་དེ་གི་སྐྱེ་དམན་དེ་ལ་ད་ལྟ་སྔོན་མ་ད་1990ཚོ་སྐབས་སུ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ག་ད་མོ་ལ་རྦད་དེ་བཙན་དེ་རེད་ག་ད་བྱས་སོང་ན་དེ་རེད་ག་ད་རྦད་ག་ད་ད་ཅིག་གནས་ཚུལ་ཅིག་དེ་ཡང་འདི་ག་ལ་ཏིག་སང་ད་མོ་ཡི་ཞུ་གཏུག་སོགས་ཅིག་ག་ད་རྒྱབ་ཡོད་རེད་བ། དེ་ཞུ་གཏུག་རྒྱབ་པ་ཙམ་ན་དེ་ག་ལ་མོ་ཡི་ག་ད་ད་པའི་རྩོམ་སོགས་ལ་བྲིས་ག་ད་ཕན་ད་ག་ད་ད་ཏིག་སི་རྙོག་དྲ་ཤུགས་ཆེ་རུ་ད་དེ་ག་ཅིག་བྱུང་རེད། ཨོ་དེ་བྱུང་བ་ནས་བཟུང་སྟེ་ད་ང་ཚོ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ནང་ངོས་ནས་ག་ད་མོ་ལ་ཏིག་སི་ད་ཕའི་སྡིགས་ར་སོགས་ལ་སྤྲད་ཀྱི་ཡོད་ཟེར་བ། ཡང་མིན་ན་མོ་ལ་གནོན་ཤུགས་ཟེར་བ་ཞིག་སྤྲད་ཀྱི་ཡོད་ཟེར་བ། ཡང་མིན་ག་ད་མོ་ལ་ག་ད་ད་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་དེ་ག་ད་ད་ཕའི་གནས་ཚུལ་ཞེ་པོ་ཞིག་ག་ད་ཅིག་དེང་གི་རེད་བ། ད་དེ་ག་ད་ད་ཕའི་སྡིགས་ར་སྤྲད་དང་དེ་ག་ད་ད་གནོན་ཤུགས་སྤྲད་དེ་ཁྲིད་ནས་ག་ད་མོ་གི་ད་མོ་རང་ལ་མིང་ཞིག་དང་ཡང་མོ་རང་ལ་ད་ཕལ་ཅིག་ད་གང་ལྟར་ཅིག་སྤྱི་ཚོགས་ཀྱི་ག་ད་ལྟ་སྟངས་བྱས་རོ་བ། འོ་དེ་ཞེ་པོ་ཅིག་ད་ཕལ་དེ་སྐྱོ་རུ་འགྲོ་ཡོད་སོང་། ཡང་ཏིག་སང་ད་ཉམས་སྐྱིད་དུ་འགྲོ་ཡོད་ག་ད་ད་ཕལ་ཏིག་སང་དེ་ལ་གང་དཀའ་ངལ་འཕྲད་ཀྱི་ཡོད་དེ་ག་ད་ཕལ་གནས་སྟངས་ཅིག་ལ་གཞིགས་བྱས་ན་ད་ད་ཁ་སང་ད་ཟླ་བ་ཕལ་ཆེར་ཁ་ཤས་ཀྱི་ལ་ད་ཁྲིམས་ཁང་ནང་ལ་ཞུ་གཏུག་ཅིག་གང་ལྟར་ཅིག་བརྒྱབ་རོ་བ། འོ་དེ་ཞུ་གཏུག་རྒྱག་ཡ་དེ་ཁྲིད་ནས་ད་ད་དེ་གི་ཁྲིམས་ཁང་ངོས་ནས་ཐག་གཅོད་བྱས་ན་ད་ཕལ་ཆེར་ད་ཌོ་ནལ་ཁྲོམ་གྱི་ནས་ད་ད་དེ་གི་སྐྱེ་དམན་དེ་ལ་ག་ད་ད་དེ་ག་རེ་ཟེར་ང་ཚོ་དམའ་འབེབས་བཏང་ཡ་བཟོ་ར། ཡང་མ་མོ་ལ་སྡིགས་ར་དང་ད་གནོན་ཤུགས་མང་པོ་སྤྲད་དེ་ག་ལ་ད་གིན་གསབ་ཆེད་དུ་གང་ལྟར་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་5དེར་གང་ལྟར་ད་སྤྲད་ སྤྲད་དགོས་མི་དེ་ལ་ཐག་བཅད་དེ་འདྲ་ཁ་སང་དེ་བ་ཁ་ད་ཅིག་ཆེན་ཟེར། ཨོ། ཨ་ནི་ད་འདི་གི་ཐག་བཅད་དེ་བྱས་ཚར་རྗེས་ལ་ད་མདང་དགོང་ད་སྒོ་ནས་ཡང་ད་ཁྲིམས་ཁང་ལ་ད་ཞུ་གཏུག་ཅིག་ག་ད་ཅིག་རྒྱག་ཡིན་ཟེར་བ། ཨ་ནི་ད་དེ་རྒྱག་རྡོག་རྡོག་ཅིག་ལ་ད་དེ་སྲིད་འཛིན་ཚོ་ད་ཌོ་ནལ་ཁྲམ་གི་ནས་ག་ད་མུ་དེ་མུ་ལ་ག་ད་དཀའ་ངལ་ཞིག་སྤྲད་གི་མུ་ལ་ག་ད་དཀའ་ངལ་ཞིག་སྤྲད་གི་དེ་ད་གནས་སྟངས་ཅིག་ལ་ཤིག་བྱས་སྒོ་ནས་དེ་ད་ཕེ་ད་ཅིག་ཞུ་གཏུག་བྱས་ཟེར་བ། འོ་ད་དེ་གི་ཞུ་གཏུག་ནང་ལ་ད་ག་ད་དེ་གི་ད་ཨ་རི་གི་གྲོང་ཁྱེར་ད་ནིའུ་ཡོག་གི་དེ་ཁྲིམས་ཁང་ནས་ད་ཁྲིམས་ཁང་དེ་ནས་ག་ད་ཐག་གཅོད་གལ་ཆེ་བོ་ཞེ་པོ་བྱུང་བྱས་ཟེར་བ། ཨ་ནི་ད་དེ་ག་རེ་བྱས་ན་ད་འདི་ཌོ་ནལ་ཁྲམ་གི་ངོས་ནས་ཨ་ནི་ཨ་རི་གི་ཌོ་ལར་དེ་ད་ས་ཡ་83.5་ཨ་ནི་དེ་གི་སྐྱེ་དམན་དེ་ལ་སྤྲད་དགོས་ཡོད་ལབ། རེད་བ། ཨ་ནི་ད་དེ་གི་སྤྲད་དེ་གང་ད་དེ་ཁྲིམས་ཁང་ནས་ད་ཕེ་དབྱེ་བ་ཞེ་པོ་བྱས་ཟེར་བ། ད་དེ་ཡང་དང་པོ་དེ་ལ་ད་དེ་ཌོ་ལར་ས་ཡ་65་དེ་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་punitive damage ལབ་ཟེར་བ། ཨ་ནི་punitive damage ལབ་ཡི་སྐབས་སུ་ད་གང་ད་མོ་ལ་དམའ་འབེབས་བཏང་ད་མོ་ལ་གང་ད་དཀའ་ངལ་མང་པོ་སྤྲད་ནི་དེ་དཔེ་དེ་སེམས་ཁམས་ལ་ད་རྙོག་ག་ལ་ཏིག་ད་དཀའ་ངལ་ཡོད་བཟོ་ར་ཡ་མ་ག་ད་སྤྱི་ཚོགས་ཀྱི་ལྟ་སྟངས་ག་ལ་ད་ཏིག་ག་ད་མོ་ལ་དཀའ་ངལ་སླེབས་རེད་བ། འོ་དེ་ཚོ་ཚང་མ་ལ་ཕ་གིན་གསབ་བྱས་ཤེས་འདུག་ཨ་ནི་ད་ག་རེ་ཟ་ཌོ་ལར་ས་ད་ས་ཡ་65་ཞིག་རེད་བ། ཨ་ནི་དེ་མཉམ་ད་སྤྱིར་བཏང་ད་མང་པོ་ཞེ་པོ་ཞིག་དཔེར་ན་ད་མོ་གི་མིང་ལ་གནོད་ཡོད་པའི་ད་གིན་གསབ་སྤྲད། ཨ་ནི་མོ་གི་སེམས་ཁམས་ལ་དཀའ་ངལ་འཕྲད་ཡོད་པའི་དེར་གིན་གསབ་སྤྲད། ཨ་ནི་དེ་མཉམ་དུ་སྤྱིར་བཏང་ཡ་ད་གང་ལྟར་དཔེ་དེ་བསྡོམས་པའི་ག་ད་ད་ཌོ་ལར་83.5་ཅིག་གང་ལྟར་ད་ཌོ་ལར་ག་ད་དེ་མོ་ལ་སྤྲད་ཀྱི་ཆགས་ད་ཟེར་བ། འོ་དེར་སོང་ད་དེ་གང་ལྟར་ད་དེ་གི་སྐྱེ་དམན་དེ་ལ་དཔེ་དེ་ཞེ་པོ་ཞིག་གང་ལྟར་རྒྱལ་ཁ་ཐོབ་པའི་ཞིག་གང་ལྟར་བརྩིས་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ཌོ་ནལ་ཁྲམ་ལ་གང་ལྟར་ད་དེ་ག་རེ་ཟེར་དཔེ་དེ་ད་ད་ལས་དེ་གི་ཡང་གང་ལྟར་ད་གྱོང་ཞེ་པོ་ཞིག་རག་ཡོད་དེར་ད་དཔེ་ད་ཅིག་འགྲེལ་བཤད་དེ་ནས་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་འདི་ད་ངོ་ཕེ་ང་ཚོ་ཁྲིམས་ཁང་ནས་ད་དེ་ཐག་གཅོད་བྱས་ཚར་ཚར་ད་དེ་ང་ཚོ་ཨ་རིའི་སྲིད་འཛིན་ད་ཌོ་ནལ་ཁྲམ་ངོས་ནས་དེ་རྩ་བ་ཉིད་ཁས་ལེན་བྱེད་ཀྱི་ཡོད་མ་རེད། དོ་ཤམ་དེ་རྦད་ད་རྫུན་མ་རེད་དོ་དོ་ཡིན་ན་རེད་མིན་དེ་རྦད་དེ་ད་ང་ཚོ་ཁ་ལོ་ད་རྦད་དེ་ཁུངས་དང་ལུང་མེད་དེ་རེད་ད་རྦད་ཐག་གཅོད་ཞིག་རེད་ཟེར་བ། འོ་དེར་སོང་ད་ཌོ་ནལ་ཁྲམ་ངོས་ནས་ད་དེ་གི་ཐག་གཅོད་དེ་ལ་མུ་མཐུད་ད་རྦད་ཁ་ལོ་ད་ང་ཚོ་ཞུ་གཏུག་རྒྱག་གིན་འདུག་དེ་རེད་ད་རྦད་ཁོ་རང་ཉིད་ད་རྦད་ཅིག་གསལ་བསྒྲགས་སོགས་རེད་ད་ཅིག་བྱས་ཤར་བ། ཨ་ནི་དེ་བྱས་བ་ཙམ་མ་ཟད་ད་ངོ་ད་དེ་གི་ཁྲིམས་ཁང་ནས་དེར་ཐག་གཅོད་བྱས་ཀྱང་ད་རྦད་དེ་ད་ག་ཁྲིམས་ཁང་ཐག་གཅོད་བྱས་ཆོག་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་ད་ལྟ་ཨ་རི་གི་སྲིད་འཛིན་བའི་ཏེན་དང་ད་ལྟ་ང་ཚོ་དམངས་གཙོ་ཚོགས་པའི་ད་ལྟ་ཟས་སྐྱོར་ཞིག་རེད་ཟེར་བ། ཨ་ནི་ད་དེ་བཟོ་གི་དམིགས་ཡུལ་དང་ད་ལྟ་སྲིད་འཛིན་ཁྲོམ་དེ་མུ་མཐུད་སྲིད་འཛིན་ནང་ལངས་མ་ཐུབ་པ་ཞིག་ཨ་ནི་ཁོང་ཚོ་དེ་འདྲ་འདྲ་བོ་ཅིག་ཟེར་བ་རེད་ལ་ནི་དེ་རེད་ད་ལྟ་བའི་སྐྱོན་བརྗོད་ཞེ་པོ་ཞིག་ད་ཅིག་བྱས་འདྲ་བོ་ཅིག་ཆགས་ད་ཕྱིར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གི་དུས་ཚོད་ལ་རྦད་དེ་ཨ་རི་གི་ཁྲིམས་ཁང་དེ་བྱེད་སྟངས་དེ་རྦད་དེ་ང་ཚོ་ཨ་རི་བྱེད་སྟངས་དེ་འདྲ་མ་རེད་ཟེར་ག་ད་དམངས་གཙོ་གི་བྱེད་སྟངས་དེ་འདྲ་ཅིག་གལ་མ་རེད་ཟེར་བ། འོ་ད་སོང་ད་ང་ད་དེ་ལ་གཞིགས་པའི་ཌོ་ནལ་ཁྲོམ་གྱིས་ནས་ག་ད་ད་བས་ག་ད་དེ་ལ་ད་ག་ད་ད་ཨིན་ཇི་ག་ད་ཅེ་ལེན་ཇི་བྱེད་ཡིན་ལ་ད་ཅེ་ལེན་ཇི་ག་ད་ད་དེ་ལ་མུ་མཐུད་ག་ད་ད་འཐབ་རྩོད་བྱེད་ཡིན་དོ་དོ་ཡིན་ན་ར་ག་ད་མུ་མཐུད་ག་ད་ད་བས་ཞུ་གཏུག་རྒྱག་གི་ཡིན་ཟེར་ག་ད་བས་ཁོ་རང་གིས་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་རོ་ཅིག་བྱས་ཤར་འོ། འོ་དེར་སོང་ད་གང་ལྟར་ཁ་མ་ཟ་ད་མདང་དགོང་ད་ཡང་ང་ཚོ་ཨ་རི་དེར་ཁྲིམས་ཁང་དེ་དེ་རིགས་ཐག་གཅོད་གལ་ཆེ་བོ་རེད་ག་ད་ཅིག་བྱས་ཤར་བ། ཨ་ནི་ད་དེ་གི་སྒང་ལ་ཡང་ད་ཌོ་ནལ་ཁྲོམ་ཁོ་རང་གི་ནས་ལབ་པ་ནང་ལྟར་གྱི་ད་ཁོ་ཡི་སྒོ་ནས་ཞུ་གཏུག་ག་རེ་བརྒྱབ་ས་དེ་རྒྱབ་པ་ནི་ད་ཁོ་ལ་ད་འབྲས་བུ་ཅིག་ཐེབས་སོ་ཐེབས་སོ་ཡང་དེ་ལ་གང་ལྟར་ཁོ་རང་ཅིག་ད་ཅིག་ག་རེ་བྱུང་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེ་རིང་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ནི་དེ་རིང་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཁྲོམ་དང་འབྲེལ་བའི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ་མཐའ་མ་དེ་ལ་ད་ང་དེ་རིང་འདི་ལ་ད་ཅིག་སྐད་ཆ་ཅིག་ལབ་སྙིང་བྲོ་སོང་། དེ་ག་རེ་ཟེར་ན་ང་ཚོ་འདི་ག་རེ་ཟེར། ད་ངས་བརྙན་ཐུང་སུ་བརྙན་མང་པོ་ཞེ་པོ་ཅིག་ང་ལ་གང་ལྟར་ཚུར་སྒེར་ལ་འབྲེལ་བ་བྱས་ཏེ་མཚམས་མཚམས་དྲི་བ་དེ་འདྲ་དྲིས་ཡོང་གི་འདུག་རེད་བ། ད་དཔེར་ན་ཆབ་སྲིད་ཀྱི་སྒང་ལ་ཡིན་ན་རེད། ད་སྤྱིར་བཏང་གང་ལྟར་ད་གནད་དོན་མང་པོ་གང་ལྟར་ད་དྲི་བ་ཅིག་དྲིས་འདུག་རེད་བ། འོ་ད་སོང་ངས་དེ་ཚོ་ཚང་མ་ལ་མཚམས་མཚམས་ལན་རྒྱག་མ་ཐུབ་ཀྱི་མི་འདུག་རེད་བ། ཨ་ནི་ལན་རྒྱག་མ་ཐུབ་ན་ཡང་ཕར་ཕྱོགས་མི་ཞིག་བསམ་མེད་དེ་རེད་གང་ལྟར་ཅིག་གོ་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཡང་རྦད་དེ་སོ་སོ་ལ་ངའི་གནས་ཚུལ་དེ་རེད། དྲི་བ་གལ་ཆེ་བ་དེ་འདྲ་རེད་བ། ཨ་ནི་ད་དེའི་དྲི་བ་དང་ང་ཚོ་ད་སྤྱིར་བཏང་ཆབ་སྲིད་རེད། དཔལ་འབྱོར་ག་རེ་གང་ལ་འབྲེལ་བ་རྒྱུ་དུས་གང་ལྟར་གནད་འགག་ཆེ་བ་དེ་རེད་ན། ཨ་ནི་ངས་ཡུ་ཊུབ་ལ་ངས་མཆན་བྲིས་བཞག་ད་རེད་བ། ཨ་ནི་ད་མཆན་བྲིས་ཡོད་ན་ངས་རྗེས་ལ་གང་ལྟར་ད་དྲི་བ་དཔེར་ན་10་15་ག་ཚོད་ཡོད་ན་དེ་ཚོ་ཚང་མ་ངས་ཚུར་མཉམ་རྡོག་རྡོག་ཟེར་ན་ཉི་མ་གཅིག་གི་བརྙན་ཐུང་གཅིག་ནང་ལ་ཚང་མ་གང་ལྟར་ལན་རྒྱག་ཐུབ་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་དེ་གི་ལན་དེ་ད་གང་ལྟར་ཉམས་ཞིབ་རང་གི་ཐོག་ནས་གང་ལྟར་ད་རྒྱག་ག་ཐབས་ཤེས་ཅིག་བྱེད་རེད་བ། འོ་ད་ཙང་ནི་སོ་སོ་ལ་ངའི་གནས་ཚུལ་གྱི་དྲི་བ་དེ་རེད་ན་ཨ་ནི་འོག་ལ་དྲི་རོགས་བྱེད་རེད་བ། ཡང་དེ་དྲི་བ་མེད་པ་ད་ག་ཟེར་ཡང་ཆོ་མི་འདུག་དེ་རེད་ན་ཡང་དྲི་གས་ཟེར་གས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་འདི་གང་ཡང་སོ་སོ་ཅིག་བསམ་བློ་ཅིག་བཏང་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།